ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་2པའི་ཚེས་5དང་ཕྱི་ལོ་2017ཟླ་བ་4པའི་ཚེས་1གཟའ་སྤེན་པའི་བརྙན་འཕྲིན་གྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཤར་ཕྱོགས་ཨ་སམ་དང་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཆིབས་བསྒྱུར་མཛད་འཆར་ཆེད་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་ཟིན་པ་དང་། མོན་རྟ་དབང་ཁུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྲ་སྒྲིག་ཞུ་བཞིན་པ། སུད་སི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཀྱིས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཐོག་མར་གསར་འགྱུར་ཁག་ཅིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཤར་གྱི་ཨ་སམ་མངའ་སྡེ་དང་། བྱང་ཤར་ཨ་རུ་ན་ཅལ་མངའ་སྡེ་སོགས་སུ་མཛད་འཕྲིན་སྐྱོང་སླད་ཁ་སང་ཕྱི་ཟླ་3པའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་མཛད་འདུག། དེ་རིང་ཕྱི་ཟླ་4པའི་ཚེས་1ཉིན་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊི་ནང་ཨ་སམ་ཊི་རི་བྷིའུན་གྱི་གསར་ལས་ཁང་དབུ་བརྙེས་ཏེ་ལོ་ངོ་70ཐམ་པ་འཁོར་བའི་དུས་དྲན་གྱི་ཚོགས་མགོན་དུ་ཞབས་སོར་འཁོད་གནང་མཛད་ཡོད་པ་དང་། ཕྱི་ཚེས་2སྔ་དྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གྱི་ཕྱག་དེབ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་བཞིན་ཨ་སམ་གྱི་སྐད་ཡིག་ཐོག་ཕབ་བསྒྱུར་ཟིན་པའི་དཔེ་དེབ་ཀྱི་དབུ་འབྱེད་མཛད་སྒོ་དང་། ཉིན་རྒྱབ་ཨ་སམ་གཞུང་དང་རྒྱ་གར་རྒྱལ་ས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཆོས་ལུགས་མཐུན་འབྲེལ་ཆེད་ཀྱི་འདུ་འཛོམས་ཐོག་བཀའ་སློབ་གསུང་བཤད་མཛད་རྒྱུའི་མཛད་འཆར་སོགས་ཡོད་པ་རེད། ཕྱི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་དུ་ཆིབས་བསྒྱུར་སྐྱོང་རྒྱུར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཆེན་པོ་བྱེད་བཞིན་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་གི་སྐྱོན་བརྗོད་འདི་ནི་འཆར་ཅན་ལྟ་བུ་ཞིག་ཡིན་པའི་ཁར། དངོས་ཡོད་གནས་ཚུལ་དང་མ་འཚམ་པ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག། རྒྱ་ནག་གཞུང་གིས་དཔེར་ན་བོད་ནང་ལ་ཡ་འགྲོ་བ་མིའི་གནས་སྟངས་བརྡལ་བཤིག་བཏང་བ། ཆོས་དད་མེད་པ། ཨ་ནི་གཅིག་གི་དཀའ་ངལ་ཞེ་པོ་ཅིག་དང་འགྲོ་མེད་མི་དཀའ་ངལ་ཡོད་པ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དང་ནང་བཞིན་གྱི་ཨ་ནི་འཛམ་གླིང་ནང་ཡོད་པའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོ་ཅིག་གིས་རྒྱ་ནག་ལ་ཡ་སྐྱོན་བརྗོད་བྱས་པའི་སྒང་ལ་ཡ་འདི་ནང་གི་གནད་དོན་རེད། ཨ་ནི་འདི་ལ་ཐེ་བྱུས་བྱས་ན་འགྲིག་མི་འདུག་ཟེར་ནས་བཤད་བསྡད་ཡོད་རེད། ཡིན་པས་ནས་ད་ལྟའི་ཆ་ལ་ཡ་དཔེར་ན་ཨ་ནི་རྒྱ་གར་གཞུང་གི་འགོ་ཁྲིད་རྣམ་པ་ཚོ་སུ་མཇལ་དང་མ་མཇལ། ཨ་ནི་རྒྱལ་བ་རིན་པོ་ཆེ་ས་ཁུལ་ག་པར་ཕེབས་དང་མ་ཕེབས་དེ་ཨ་ནི་རྒྱ་གར་གཞུང་གི་ཨ་ནི་དབང་ཚད་ཡོད་པ་ཅིག་རེད་མ་གཏོགས། དེ་ལ་ཡ་རྒྱ་ནག་གཞུང་གི་ཨ་ནི་ག་རེ་ཟེར་རྒྱ་གར་གཞུང་གི་ནང་གི་གནད་དོན་ལ་ཡ་ཐེ་བྱུས་བྱས་པ་ཡིན་ན་དེ་ཁོ་རང་ཚོ་གི་མི་ལ་སྐྱོན་བརྗོད་བྱས་པ་དེ་དང་ཨ་ནི་དེ་གཅིག་པ་ཆགས་བསྡད་ཡོད་རེད་བསམ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་དང་རྒྱ་ནག་དབར་གྱི་རྩོད་རྙོག་ཆེ་ཤོས་ཡོད་པའི་ས་ཁུལ་དེ་ཡིན་ཞིང་། རྒྱ་ནག་གཞུང་གིས་བཟོས་པའི་ས་ཁྲ་ཁག་གི་ནང་ཨ་རུ་ན་ཅལ་མངའ་སྡེའི་ས་ཁུལ་མང་པོ་ཞིག་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་བཞིན་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཁུལ་དེར་ཆིབས་བསྒྱུར་སྐྱོང་རྒྱུར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་རྒོལ་དང་རྒྱ་གར་གཞུང་ལ་སྐྱོན་བརྗོད་ཆེན་པོ་བྱེད་བཞིན་ཡོད་པ་རེད། འོན་ཀྱང་རྒྱ་གར་གཞུང་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་གཞུང་དང་མི་མང་གི་ཆེད་དུ་བསྐུར་བའི་སྐུ་མགྲོན་ཞིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་གནས་གང་དུ་ཞབས་སོར་འཁོད་ཀྱང་དགག་བྱ་གང་ཡང་མེད་པར་གསུངས་ཏེ། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྟ་དབང་ཁུལ་གྱི་ཆིབས་བསྒྱུར་སྤྱི་དང་། ལྷག་པར་དུ་སྐུའི་སྲུང་སྐྱོབ་ཐད་གྲ་སྒྲིག་འཐུས་ཚང་ཞུ་བཞིན་ཡོད་འདུག། གནས་ཚུལ་རྒྱས་པ་ཐེངས་འདིའི་ང་ཚོའི་རྟ་དབང་ཁུལ་དུ་ཆེད་རྫོང་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ནས་ལོ་མང་གོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཕྱི་ཟླ་4པའི་ཚེས་4ཉིན་ཆིབས་བསྒྱུར་གྱིས་ཕྱི་ཚེས་13བར་ཉིན་གྲངས་10འི་རིང་ཆོས་འབྲེལ་རྒྱ་ཆེ་ཞིག་མཛད་གཏན་འཁེལ་ཡོད་པ་དང་། ད་རེས་རྟ་དབང་ཁུལ་གྱི་མཛད་འཆར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕོ་བྲང་གཙོ་བོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པ་དེ་ཆགས་ཀྱི་ཡོད་དུས། རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་སུ་མགོན་པོ་གང་ཉིད་མཆོག་གི་ཆོས་འབྲེལ་གྱི་མཛད་འཆར་དང་གསུང་ཆོས་གནང་ཡུལ་སོགས་ཀྱི་གྲ་སྒྲིག་གནང་ཕྱོགས་ཐད་བཅར་འདྲི་ཞུས་སྐབས་ཁོང་གིས། ད་རྟ་དབང་ཁུལ་ལ་ཡ་ཕེབས་ཡ་གཙོ་བོ་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེ་ད་ཞག་པོ་གཉིས་གསུམ་ད་ཚེས་པ་ཕལ་ཆེར་5 6 7 3 དེ་ལ་ཡ་གཙོ་བོ་དེ་ལག་ལེན་ག་རེ་ཟེར་བར་རྒྱལ་སྲས་ཐོགས་མེད་བཟང་པོས་གསུངས་པའི་ལག་ལེན་སོ་བདུན་མ་གི་དེ་ནས་པའི་ཅིག་བཀའ་ཁྲིད་གནང་ཡ་དང་། དེ་ག་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་གི་ཐོག་ལ་བཀའ་སློབ་གནང་ཡ། ཨ་ནི་དེ་ནས་ཅིག་ཚེ་དབང་འདྲ་ཚེ་དབང་དང་ཨ་ནི་བརྟན་བཞུགས་དང་རིག་འཛིན་གདུང་སྒྲུབ་ཀྱི་བཀའ་དབང་འོ་ད་དེ་འདྲས་བྱས་ནས་མཛད་འཆར་རེད་ཤག་གཙོ་བོ་དེ་དེ་ག་རང་། གྲ་སྒྲིག་བྱེད་ཕྱོགས་སྐོར་ནི་གཙོ་བོ་མི་རྟ་དབང་དགོན་པ་རང་གི་མ་གི་གསུང་ཆོས་ཀྱི་གྲ་སྒྲིག་བྱེད་སྟངས་རེད། དེ་དང་དེ་མཚུངས་ཀྱི་ཅིག་ཕ་གི་སྐྱབས་མགོན་རིན་པོ་ཆེ་འདི་པ་ལ་ཡ་ཆོས་ཕྱོགས་ཀྱི་མཛད་སྒོ་ག་པར་ཡོད་པ་ཡིན་ན་ཡང་། ཨ་ནི་རྟ་དབང་དགོན་པ་རང་ནས་སྔོན་མ་ནས་ལུགས་སྲོལ་འདི་ག་རང་ཆགས་བསྡད་ཤག་ད་ལྟ་ཡིན་ན་ཡང་ད་བཞུགས་ཁྲི་སྒྲོན་ཡ་ནས་མཚོན་པའི་ཆ་ཚང་འདྲ་བོ་དེ་རྟ་དབང་དགོན་པ་རང་ནས་ཞུ་གི་འདུག་ཨ་ནི་འདི་འདྲ་སོང་ཙང་ཨ་ནི་ཕྱག་མཛོད་རྟ་དབང་དགོན་པའི་ཕྱག་མཛོད་དང་ལས་སྣེ་ཚོས་ད་དཔེ་ཟླ་བ་གཅིག་གཉིས་གོང་ནས་སྐྱབས་མགོན་རིན་པོ་ཆེ་ཕེབས་ཡག་ལ་ཡ་ཅིག་བར་ཆད་མ་ཡོང་ཡག་གི་ཅིག་ག་རེ་ཟེར་བ་ད་ང་ཚོ་དེ་བ་ཅིག་ང་རང་ཚོ་ད་ལྷ་དང་ཆོས་སྐྱོང་སྲུང་མ་ལ་ད་ཅིག་ང་ཚོའི་རིག་གཞུང་དང་མཐུན་པ་བྱེད་དགོས་ཡ་དེ་ཚོ་བྱས་པ་དང་། གྲ་སྒྲིག་དེ་ཚོ་ཧ་ལས་པའི་འཐུས་ཚང་ཞེ་པོ་ཅིག་ཁོ་རང་ཚོ་ངོས་ནས་ལུང་པ་ལ་དཔག་པའི་ལུང་པ་དང་ ཨ་ནི་ཕ་གི་ཅིག་མཐུན་རྐྱེན་དང་གང་ཅི་ལ་དཔག་པའི་ལུང་པ་གཞན་པ་དང་ལྟ་ན་ཅིག་རག་ཡག་དང་ཅིག་མ་ནི་ཡ་འགྲིམ་འགྲུལ་དང་ཚང་མས་དཀའ་ལས་འདུག་དེ་ཡིན་ན་ཧ་ལས་པའི་ཡག་པོ་བྱས་སོང་བསམ་པ་རེད་ཤག་ང་རང་དེ་འདྲ་བྱུང་སོང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་རྒྱ་གར་དང་རྒྱ་ནག་གཉིས་བར་བདག་དབང་ཐད་རྩོད་རྙོག་ཡོད་སའི་ས་ཁུལ་ཞིག་དང་། གོང་ས་མཆོག་གི་ཆིབས་བསྒྱུར་ཐད་རྒྱ་ནག་གཞུང་ཕྱོགས་ནས་ཉེན་བརྡ་དང་ངོ་རྒོལ་གྱི་རྣམ་པ་ཤུགས་ཆེ་འདོན་གྱི་ཡོད་པར་བརྟེན། ད་རེས་གོང་ས་མཆོག་གི་སྐུའི་སྲུང་བྱའི་གོ་སྒྲིག་གནང་ཕྱོགས་ཐད་བཅར་འདྲི་ཞུས་པར། ཨ་ནི་སྲུང་སྐྱོབ་ཀྱི་ཐོག་ལ་ཡིན་པ་ཡིན་ན་ད་ག་ཚོད་ཟླ་བ་ལྔ་དྲུག་བདུན་བརྒྱད་ཀྱི་གོང་ནས་དེ་བ་ལ་བཞུགས་པའི་མི་ནིས་ཊར་ཚོ་རེད། དེ་ག་ནང་བཞིན་MLAརེད། ཨ་ནི་གཙོ་བོ་མི་རྫོང་དཔོན་དང་ISPརེད་པས། ད་དེ་བ་དཔོན་པོ་གཙོ་བོ་རྣམ་པ་ཚོ་གིས་ད་ཁ་སང་ནས་ཟླ་བ་ལྔ་དྲུག་གོང་ནས་སྲུང་སྐྱོབ་ལ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་འདི་བཅས་ཀྱི་ཚོགས་འདུ་རབ་དང་རིམ་པ་མང་པོ་གནང་སོང་། ཨ་ནི་དེ་ག་ནང་བཞིན་འདི་འདྲ་ཡིན་དུས་སྒང་ལ་ང་རང་གི་ཕར་བྱས་པ་ཡིན་ན་ཡང་སྲུང་སྐྱོབ་ཀྱི་ཐོག་ལ་ཡང་རྒྱ་གར་གཞུང་གི་གནས་གནང་སྟངས་དང་། ད་འདི་རྗེས་ལ་ད་ང་རང་ཚོ་ཕལ་ཆེར་ད་ང་རང་ཚོ་སུ་ཡིན་པ་ཡིན་ན་ཡང་གཟབ་གཟབ་གནང་དགོས་ཡ་དེ་ང་རང་ཚང་མས་གལ་ཆེན་པོ་རེད། དེ་ཡིན་ན་ཡང་ཅིག་ཞེ་པོ་ཅིག་ཨ་ཡོད་བསམ་བསམ་འདྲ་བོ་ཅིག་ཨ་ནི་སྤྱིར་བཏང་བཞུགས་ཡུལ་འདི་ཡང་གནས་སྟངས་ཀྱི་ཆ་ནས་ཞུ་གི་ཡིན་ན་སྲུང་སྐྱོབ་ཞེ་དྲག་ཡག་པོ་ཡོང་ས་རེད་བསམ་པ་འདྲ་ཅིག་སྔོན་མའི་གི་ཁང་པ་བྱས། ཨ་ནི་ཏོག་ཙམ་ཕྱི་བཞུགས་ཡུལ་དེ་ཚོ་ཕྱི་གཞན་པ་ལ་ལྟ་ན་ཏོག་ཙམ་ཆུང་ཆུང་རེད་འདུག་དེ་ཡིན་ན་ད་ཁོ་རང་ཚོ་སྔོན་ནས་ཧུར་ཐག་འབད་ཐག་བྱས་ནས། ཨ་ནི་ཅིག་ཐོག་ཁ་ཡ་ཅིག་བྱས། ཨ་ནི་སྲུང་སྐྱོབ་གཡས་གཡོན་བཞུགས་ས་རེད། གང་ཅིའི་ཆ་ནས་དཔེ་ཅིག་གནས་དབེན་པ་ལྟ་བུ་ཁུར་ཀྱོག་འདྲ་བོ་ཡ་གི་ཕེབས་ཚར་དུས་འོ་ད་དེ་འདྲའི་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཙང་། ཁང་པའི་ཁོ་རང་གི་གནས་སྟངས་ཀྱི་ཆ་ནས་ཡང་ཡག་པོ་ཡོད་པའི་བཟོ་འདྲ་བོ་ཅིག་འདུག་ཨ་ནི་གཞུང་གི་ཆ་ནས་ཡིན་ན་འོ་ད་དེ་འདྲ་ཞིག་གཟིགས་རྟོག་ཆེན་པོ་ཅིག་གནང་བསྡད་ཀྱི་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུད་སི་ལན་ཌའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གཟའ་འཁོར་གཅིག་ཙམ་རིང་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་ཞིང་། ཕྱི་ཟླ་3པའི་ཚེས་29ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་དང་། ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལར་བཞུགས་རིང་སྲིད་སྐྱོང་དང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཁག་དང་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། སུད་སི་ལན་ཌ་ནི་ལོ་རབས་60ནང་བོད་མི་སྐྱབས་བཅོལ་བ་མང་ཤོས་བླངས་མཁན་གྱི་ཡུལ་གྲུ་དེ་ཆགས་ཡོད་ལ། འདས་པའི་ལོ་འགའ་ཤས་ནང་སྐྱབས་བཅོལ་བ་གསར་པའི་གྲས་མང་དག་ཞིག་ཡུལ་གྲུ་དེའི་ནང་གནས་སྡོད་བྱེད་བཞིན་ཡོད་པ་རེད། ཕྱི་ཟླ་3པའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་ཁོང་རྣམ་པས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། སུད་སི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། གསར་འགོད་ལྷན་ཚོགས་ཐོག་སུད་སིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ད་ལྟའི་གྲོས་ཚོགས་འཐུས་མི་ལྕམ་མ་ཡ་གྷི་རིབ་ལགས་ཀྱིས། Switzerland has a responsibility to strengthen all activities. ཐེངས་འདིར་ང་ཚོ་རྡ་རམ་ས་ལར་ལྟ་སྐོར་བྱས་པ་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མང་གཙོ་ཡི་ལམ་སྲོལ་གྲུབ་འབྲས་ལྡན་པ་ཞིག་ཆགས་ཡོད་པ་མཐོང་བྱུང་། བོད་པའི་གནད་དོན་ཐད་ང་ཚོ་ཡིས་རྒྱབ་སྐྱོར་དགོས་པ་གལ་ཆེན་པོ་ཡིན་པ་ཤེས་བྱུང་བ་དང་། དེ་བཞིན་སུད་སིའི་ངོས་ནས་རྒྱ་ནག་གཞུང་དང་གོང་ས་མཆོག་གི་སྐུ་ཚབ་བར་གྲོས་མོལ་བྱ་འཐུས་ཐད་འགན་ཁུར་ཆེན་པོ་ཡོད་པ་སོགས་འགྲེལ་བརྗོད་གནང་སོང་། དེ་རྗེས་གྲོས་ཚོགས་འཐུས་མི་ལྕམ་བྷར་བྷ་ར་གྷེ་སི་མཆོག་གིས། But also, there was possibility with several members meeting. ཐེངས་འདིར་ང་ཚོ་རྡ་རམ་ས་ལར་གོང་ས་མཆོག་ལ་མཇལ་ཁ་དང་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་སྡེ་དང་ཆོས་ཕྱོགས་ཀྱི་སྡེ་གཞན་ཡང་བོད་མི་མི་མང་མང་པོ་ཞིག་དང་ཐུག་འཕྲད་བྱེད་པའི་གོ་སྐབས་བྱུང་། ང་ཚོ་གྲོས་ཚོགས་འཐུས་མི་བདུན་པོ་ཕྱིར་སུད་སི་ལ་ལོག་སྐབས་གྲོས་ཚོགས་འཐུས་མི་བདུན་པོ་ཡིས་སོ་སོ་ཡི་རྒྱུན་ལས་རྣམ་པ་དང་ཐུག་འཕྲད་དང་གཞན་ཡང་གྲོས་ཚོགས་ནང་ལ་བོད་པའི་གནད་དོན་འགྲེལ་བརྗོད་བྱ་རྒྱུ་ཡིན་སྐོར་སོགས་གསུངས་སོང་། དེ་རྗེས་སུད་བོད་མཛའ་འབྲེལ་ཚོགས་པ་ཡི་ཚོགས་གཙོ་ཐོ་མ་སི་ལགས་ཀྱིས། On the 10th of March this year, 24 members of parliament ང་ཚོ་སུད་སིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་མིའི་རྒྱབ་སྐྱོར་མཚོན་ཆེད་དུས་ཐུང་ནང་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་ཡོད་པ་དང་། འདི་ལོ་གསུམ་བཅུའི་དུས་དྲན་སྐབས་སུད་སིའི་གྲོས་ཚོགས་འཐུས་མི་24ཡིས་བོད་ཀྱི་རྒྱལ་དར་འཕྱར་ནས་བོད་མི་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། མཇུག་ཏུ་གསར་འགོད་པའི་དྲི་བར་ལན་འདེབས་ནང་ཉེ་ཆར་སུད་སི་གཞུང་གིས་སུད་སིའི་ནང་སྐྱབས་བཅོལ་དུ་སླེབས་པའི་བོད་མི་རྣམས་ཀྱི་ཡིག་ཆ་ཡི་ནང་རྒྱ་རིགས་ཞེས་བཟོས་ཡོད་པ་དེ་ནི་རྒྱ་ནག་གཞུང་གི་གནོན་ཤུགས་ཡིན་པ་དང་། ཉེ་བའི་ཆར་སུད་སིའི་ནང་བོད་མི་སྐྱབས་བཅོལ་བ་ཁག་ཅིག་བལ་ཡུལ་ལ་ཕྱིར་ལོག་བཏང་བ་དང་། སུད་སིའི་ནང་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐབས་སུད་སི་གཞུང་གིས་དྲག་གནོན་བྱས་པ་སོགས་ཀྱི་དཀའ་ངལ་ཐད་ཁོང་ཚོ་ལ་ཡང་སེམས་ཕམ་ཡོད་སྐོར་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཕྱི་ལོ་2011ལོའི་ཟླ་བ་9པའི་ཚེས་26ཉིན་མདོ་སྨད་རྔ་པ་རྫོང་གི་ཁྲོམ་གཞུང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ལ་ཆོས་དད་རང་དབང་དགོས་ཅེས་འབོད་ཚིག་བསྒྲགས་བཞིན་དུ་སྐུ་ལུས་མེར་སྲེག་གནང་སྟེ་རྨས་སྐྱོན་ཚབས་ཆེ་ཕོག་པ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་ལགས་ཕྱི་ཟླ་3པའི་ཚེས་28ཉིན་རྒྱ་ནག་གི་ཏོན་ཡང་བཙོན་ཁང་ནས་གློད་གྲོལ་བཏང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གསུངས་ན། བློ་བཟང་དཀོན་མཆོག་ལགས་ལ་རྨས་སྐྱོན་ཚབས་ཆེ་བྱུང་སྟབས་ཁོང་གི་རྐང་པ་གཡས་པ་གཏུབ་ཡོད་འདུག་ལ། མ་ཟད་ད་ལྟའི་གནས་སྟངས་ནི་དབང་པོ་སྐྱོན་ཅན་ལྟ་བུ་ཞིག་ཏུ་གྱུར་ཡོད་འདུག་ ད་ལྟའི་སྐབས་ཁོང་ཕྱི་ཕྱོགས་སུ་འགྲོ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། ཕྱི་ཟླ་3་པའི་ཚེས་28་ཉིན་སུའེ་ཏན་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་མ་གྷ་རེ་ཏ་སེ་ཏར་ཕེལ་དང་། ཁེར་སི་ཊན་ལུག་དི་རན། ཀརལ་ཤི་ལའི་ལར། ཊི་ན་ཨ་ཀེ་ཧྥོར། ཁེ་རོ་ལི་ན་སའི་བར་རྣམ་པ་ཐུན་མོང་གི་ཐོག་ནས་སུའེ་ཏན་གྲོས་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོགས་པའམ་སུའེ་ཏན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་འདུག་པ་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་གནང་འདུག་གྲོས་ཚོགས་ཀྱི་འཐུས་མི་ལྕམ་མར་གྷ་རེ་ཏ་སེ་ཏར་ཕེལ་ལགས་ཀྱིས་སུའེ་ཏན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་མང་པོ་ཡོད་སྟབས། བོད་ཀྱི་གནད་དོན་འདི་བཞིན་སུའེ་ཏན་གྲོས་ཚོགས་ཀྱི་ནང་གླེང་སློང་དགོས་པ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་བ་སོགས། སུའེ་ཏན་བོད་རིགས་ཚོགས་པའི་ཚོགས་གཞོན་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ཞལ་པར་ཐོག་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་བཏང་གི་ཁོང་ཚོའི་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཚང་མ་བོད་པའི་གི་ཐོག་ལ་སེམས་ནང་ལ་སེམས་ཁུར་ཡོད་པ་དང་རྒྱབ་སྐྱོར་ཡོད་པ་དང་། སེམས་ནང་ལ་ཤ་ཚ་ཡོད་པ་དང་། ག་ཅིག་ན་ང་ཚོ་བོད་པ་ལ་ངོས་ནས་ཞི་བདེ་མི་ཡིན་དུས་ཙམ་པ་ལ་ཚོགས་པ་དེ་འགོ་བཙུགས་པ་ར་ཅིག་ན། ཨ་ནི་ཁོང་ཚོ་ཚང་མ་ལ་ཨ་ནི་ཡ་ཅིག་སེམས་ནང་ལ་སེམས་ཁུར་ཡར་བསླང་ཡ་འདྲ་བོ་ཅིག་དང་། ཁོང་ཚོ་ལ་དཔེར་ན་ཆ་བཞག་ན་བོད་པའི་སྐོར་ལ་ཅིག་བོད་པའི་གི་མི་ཨེ་འདྲ་རྩོམ་པ་པོ་འདྲ་བོ་དང་ཨེ་འདྲ་འདྲ་བོ་སྐད་བཏང་བྱས། ཨ་ནི་སྐད་ཆ་བཤད་ག་དང་། ཨ་ནི་ཁོང་ཚོ་ལ་དྲི་བ་དྲིས་ལན་གྱི་གོ་སྐབས་སྤྲད་ཡ་འདྲ་བོ་བྱས། འོ་དེ་འདྲའི་གི་བསམ་བློ་འདྲ་བོ་དེ་བྱས། ཨ་ནི་ཁོང་ཚོ་གལ་སྲིད་གནས་ཚུལ་དེ་འདྲའི་མང་ང་མང་ང་ཧ་གོ་བ་ར་ཅིག་ན། ཨ་ནི་འདི་ནང་བཞིན་གྱི་རང་བཞིན་གྱི་ཁོང་ཚོས་ཀྱི་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ནུས་ཤུགས་ཆེ་བ་དང་དེ་འདྲ་ཡོང་གི་རེད་ལབ་ནས་ཁོང་ཚོས་བསམ་བློ་ལབ་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་29་ཉིན་རྡ་རམ་ས་ལའི་གྲོང་སྡེ་ལྷན་ཁང་གི་རྒྱ་གར་གྱི་ལས་བྱེད་པ་ཚོར་མཇལ་ཁ་བཀའ་སློབ་སྩལ་གནང་མཛད་འདུག་པ་དང་། མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡ་རམ་ས་ལའི་རྨང་གཞིའི་འཛུགས་སྐྲུན་དང་འཕྲོད་བསྟེན་ཡར་རྒྱས་གོང་འཕེལ་གཏོང་དགོས་པ་དང་། རང་བཞིན་འབྱུང་བའི་གོད་ཆག་ལ་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་གནང་མཛད་འདུག་ཅིང་། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡ་རམ་ས་ལའི་ཁུལ་གྱི་གཙང་སྦྲ་དང་འཐུང་ཆུའི་དཀའ་ངལ་ཅི་ཆེ་ཡོད་པ་དེ་དག་སེལ་ཐབས་གནང་དགོས་པར་མ་ཟད། མ་འོངས་ལས་འཆར་ཁག་ཕུགས་རྒྱང་རིང་པོར་དམིགས་ཏེ་བཟོ་དགོས་སྐོར་བཀའ་སློབ་དགོངས་འཆར་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཕྱི་ཟླ་4་པའི་ཚེས་6་དང་7་ཉིན་གྲངས་གཉིས་རིང་མཇལ་འཕྲད་གནང་རྒྱུ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོས་གསལ་བསྒྲགས་སྤེལ་འདུག་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཨ་མི་རི་ཀའི་ཕློ་རི་ཌ་མངའ་སྡེའི་མཱ་རོ་ལ་གོ་ཞེས་པ་སྲིད་འཛིན་ཊམ་གྱིས་བདག་ཏུ་བཟུང་བའི་སྤྲོ་གསེང་མགྲོན་ཁང་གི་ས་ཁུལ་དེར་གནང་རྒྱུ་ཡིན་པ་དང་། འདི་ནི་སྲིད་འཛིན་རྣམ་གཉིས་ཀྱི་མཇལ་འཕྲད་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐབས་དེར་བྱང་ཀོ་རི་ཡའི་གནད་དོན་དང་དཔལ་འབྱོར། ཚོང་ལས། དེ་བཞིན་ཆབ་སྲིད་སོགས་ཡུལ་གྲུ་གཉིས་དབར་མཐུན་པ་དང་མི་མཐུན་པའི་གནད་དོན་མང་དག་ཞིག་གི་ཐོག་བཀའ་བསྡུར་གནང་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པ་རེད། སྐུ་ཞབས་ཊམ་ཨ་མི་རི་ཀའི་སྲིད་འཛིན་དུ་བཞེངས་རྒྱུའི་འོས་བསྡུའི་ལས་འགུལ་སྐབས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཆེན་པོ་གནང་ཡོད་ལ། དེ་བཞིན་སྲིད་འཛིན་འོས་ཐོབ་ཟིན་པའི་རྗེས་ཐའེ་ཝན་གྱི་སྲིད་འཛིན་ལ་ཐད་ཀར་ཞལ་པར་ཐོག་བཀའ་མོལ་གནང་བ་དང་། ཊུ་ཊར་དྲ་ལམ་ཐོག་ཨ་རིའི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངེས་པར་དམ་འཛིན་བྱེད་དགོས་དོན་མེད་པ་སོགས་གསུངས་ཡོད་པ་རེད། འཛམ་གླིང་ནང་དཔེ་གསར་གྱོན་ཆས་བཟོ་སྐྲུན་གྱི་ལས་གཞི་དེ་ནི་དཔལ་འབྱོར་ཚོང་ལས་ཆེ་ཤོས་གྲས་ཤིག་ཡིན་པ་དང་། བཟོ་སྐྲུན་པ་ཆེས་མང་པོ་ཞིག་གིས་རང་ཉིད་ཀྱི་བཟོ་རིག་ལག་རྩལ་སྤྱི་ཚོགས་ཀྱི་སྡིངས་ཆ་འདྲ་མིན་ཐོག་སྟོན་ཐབས་དང་། དེར་ངོས་ལེན་ཡོང་ཐབས་ཤུགས་ཆེ་བྱེད་སྲོལ་ཡོད་ལ། ལྷག་པར་དུ་རྒྱལ་ཁབ་སོ་སོའི་ནང་གི་གདེང་འཇོག་ཆེན་པོ་ཡོད་སའི་སྡིངས་ཆ་དང་རྒྱལ་སྤྱིའི་སྡིངས་ཆ་སོགས་ཀྱི་ནང་འགྲེམས་སྟོན་བྱེད་ཐུབ་པ་བྱུང་ཚེ། རང་ཉིད་ཀྱིས་བཟོས་པའི་དངོས་རིགས་ཁག་ལ་ཆེ་མཐོང་དང་། དེ་བརྒྱུད་ཚོང་ལས་ལས་གཞིའི་ལམ་ལྷོང་ཆེན་པོ་ཡོང་རྒྱུར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་འཚོགས་པའི་དཔེ་གསར་གྱོན་ཆས་ཀྱི་འགྲེམས་སྟོན་ཞིག་གི་ནང་། བོད་རིགས་བུད་མེད་ཡོངས་གྲགས་སུ་ཨ་ཅེ་ནག་མོ་ཞུ་བས་རང་ཉིད་ཀྱིས་བཟོ་བཀོད་བྱས་པའི་བོད་ཀྱི་དཔེ་གསར་གྱོན་ཆས་ཀྱི་འགྲེམས་སྟོན་ཞིག་བྱས་ཡོད་འདུག་གནས་ཚུལ་རྒྱས་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་དཔེ་གསར་གྱོན་ཆས་ཞེས་རྒྱལ་ས་པེ་ཅིན་ནང་སྐོང་ཚོགས་བྱས་པའི་དཔེ་གསར་གྱོན་ཆས་ངོ་སྤྲོད་དང་འགྲེམས་སྟོན་གྱི་དུས་སྟོན་འདི་བདུན་ཕྲག་གཅིག་རིང་ལོ་རེར་ཐེངས་གཉིས་རེ་འཚོགས་ཀྱི་ཡོད་ཅིང་། ད་རེས་ཀྱི་དུས་སྟོན་འདི་ལོ་20་འཁོར་གྱི་ཡོད་འདུག་དུས་སྟོན་འདིའི་སྟེང་ད་ཕན་བོད་རིགས་དཔེ་གསར་གྱོན་ཆས་བཟོ་བཀོད་པས་འགྲེམས་སྟོན་བྱ་མྱོང་མེད་ཀྱང་། ད་རེས་ཀྱི་གྱོན་ཆས་དུས་སྟོན་འདིའི་ཐོག་བོད་རིགས་དཔེ་གསར་གྱོན་ཆས་བཟོ་བཀོད་པ་ཨ་ཅེ་ནག་མོ་ཞུ་བས་བཟོ་བཀོད་གནང་བའི་བོད་ཀྱི་ཆ་ལུགས་ཀྱི་འགྲེམས་སྟོན་ཐེངས་དང་པོ་དེ་གནང་ཡོད་པ་རེད། ཨ་ཅེ་ནག་མོ་ཞུ་བ་ཁོང་ཐོག་མར་ཟི་ཁྲོན་ཞིང་ཆེན་ནང་གླུ་གཞས་ཀྱི་ཐོག་ནས་མཚན་སྙན་ཐོབ་འདུག་པ་དང་། རྗེས་སུ་ཚོང་བདག་ཨ་ཅེ་ནག་མོ་ཞེས་པའི་མིང་ཐོག་ནས་དཔེ་གསར་གྱོན་ཆས་བཟོ་བཀོད་དང་ཚོང་འགྲེམས་གནང་སྟེ། ད་ལྟ་ཁོང་ལ་ཨ་ཅེ་ནག་མོ་ཞེས་ཡོངས་གྲགས་སུ་འབོད་ཀྱི་ཡོད་འདུག་དཔེ་གསར་གྱོན་ཆས་ཀྱི་དུས་སྟོན་འདི་བཞིན་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཉེ་འགྲམ་དུ་ཡོད་པའི་མི་དམངས་ཚོགས་ཁང་ཆེན་མོའི་ཉེ་འཁྲིས་སུ་འཚོགས་བཞིན་ཡོད་པ་དང་། ཁ་ས་འགྲེམས་སྟོན་ཐོག་གྱོན་ཆས་དྲིལ་བསྒྲགས་བྱ་མཁན་བོད་རིགས་དང་རྒྱ་རིགས་ཁག་ཅིག་ནས་ཨ་ཅེ་ནག་མོས་བཟོ་བཀོད་བྱས་པའི་བོད་ཀྱི་སྲོལ་རྒྱུན་ཆས་ལུགས་ཡིན་པ་གང་ཞིག་ལ། དེང་དུས་ཀྱི་དཔེ་གསར་རྣམ་པ་ཡོད་པའི་གྱོན་ཆས་འགྲེམས་སྟོན་གནང་འདུག། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།